མི་ནི་སོ་ཊ་སེར་སྐྱའི་ནང་པའི་རིག་གཞུང་ལྟེ་གནས་ཁང་གི་སྐར་མ་20་གི་ཨ་ནི་དྲ་བརྙན་གསན་གཟིགས་གནང་མཁན་ཚང་མ་ཡོངས་ལ་འཚམས་འདྲི་བདེ་ལེགས་ཟེར་ནས་ཞུ་ཡོད། དེ་རིང་འདིར་ཕེབས་པའི་གི་དགེ་བཤེས་བྱམས་པ་སྐལ་བཟང་ལགས། ཨ་ནི་སྤྱིར་བཏང་གི་ཁོང་དེ་ལ་མང་པོ་ཕེབས་ཚར། ང་ཚོ་གི་ད་ལྟ་ཆོས་ཚོགས་ཀྱི་ལས་རིམ་འདིའི་ནང་ལོགས་ལ་ཨ་ནི་མཉམ་ཞུགས་དེ་འདྲའི་མང་པོ་གནང་ས་རེད། ཁོང་གིས་ཨ་ནི་རོགས་པ་མང་པོ་ཞིག་བྱས་ཚར་ཡོད་རེད། ཨ་ནི་དེ་ཡིན་པ་ཡིན་ཙང་མང་ཆེ་ཤོས་ཅིག་གིས་ཧ་གོ་ཡོད་ཀྱི་རེད་དྲན་འདུག་ད་ཁོང་འཁྲུངས་ཡུལ་བོད་ལ་སྐྱེས། ཨ་ནི་སེ་ར་དགོན་པ་ད་ཀྱི་སེ་ར་བྱེས་གྲྭ་ཚང་ལ་ཞུགས་བྱས། ཨ་ནི་དེ་ནས་ལས་ལྷ་རམས་དགེ་བཤེས་ཐོན། རྒྱུད་སྨད་ནས་སྔགས་ཀྱི་དགེ་བཤེས་ཐོན་བྱས་ནས་ད་ད་ལྟ་རྡ་རམ་ས་ལ་ནང་བསྟན་སྲི་ཞུ་ཁང་གི་ཨ་ནི་ནང་ཆོས་ཀྱི་དགེ་རྒན་སློབ་ཁྲིད་གནང་ནས་ཨེ་འདྲས་ཞུགས་བཞིན་པ་ཅིག་རེད། ད་དེ་རིང་དགེ་བཤེས་ལགས་ལ་ཨ་ནི་ཐོག་མ་བཀྲ་ཤིས་བདེ་ལེགས་ཞུ་བ་དང་། དེ་ནས་དེ་ལ་དྲི་བ་ག་རེ་ཡིན་ཟེར་བ་ཡིན་ན། ད་ང་ཚོ་གཙོ་བོ་འདྲ་བོ་དེ་འདི་ཡིན། ག་རེ་ཟེར་ན་ང་ཚོ་ལམ་རིམ་འཛིན་གྲྭ་དེ་ད་ལྟ་སློབ་ཚན་དེ་ད་བདག་གཞན་མཉམ་བརྗེ་ཟེར་ཡག་འདྲ་བོ་འདྲ་དང་རྒྱུ་འབྲས་མན་ངག་བདུན་ཟེར་བ། བྱང་ཆུབ་སེམས་བསྐྱེད་ཚུལ་ཟེར་བ་དེའི་སྐོར་ལ་སླེབས་ཡོད་རེད། ཡང་དེ་བ་ལ་སྒྲ་འཇུག་ཅིག་བྱས་བཞག་པ་ཡིན་ན་མ་འོངས་པ་ལ་ཁོང་ཚོ་ཉན་བདེ་བོ་ཡོང་ཡག་གི་ཆེད་དུ་ཁྱད་པར་གྱི་ཡོང་ས་རེད་དྲན་སོང་། དགེ་བཤེས་ལགས་སྤྱིར་བཏང་གི་ཨ་ནི་སློབ་ཁྲིད་ད་ལྟ་ཕྱི་རྒྱལ་ཁག་དང་དེ་ཚོ་ལ་སློབ་ཁྲིད་ཁྲིད་བསྡད་ཡོད་རེད། ཉམས་མྱོང་མང་པོ་ཡོད་རེད། དེ་བྱེད་དུས་ཡང་གོ་བདེ་བོ་དང་དེ་འདྲ་གི་ཁྱད་པར་ཡོང་གི་རེད་དྲན་འདུག་ཐོག་མར་དེ་ལ་ད་དེ་རིང་ངེད་གཉིས་བརྗོད་གཞི་དེ་བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱོང་ཚུལ་ཟེར་བ་དེའི་སྐོར་ལ་ཡིན། ཨ་ནི་བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱོང་ཚུལ་ཟེར་ལབ་འོང་དུས་དེའི་གི་བྱུང་རིམ་ཟེར་སྐོར་ན་བདག་གཞན་མཉམ་བརྗེ་ཟེར་བ་དེ་ག་འདྲས་ཀྱི་རེད་ཟེར་ནས་དགེ་བཤེས་ལགས་དྲི་བ་དེ་ཡིན། ཨོ་བཀྲ་ཤིས་བདེ་ལེགས་དགེ་བཤེས་ལགས། ད་རྡོ་རྗེ་སྙན་བརྒྱུད་ཀྱི་སྒོ་ནས་བྱང་ཆུབ་ཀྱི་སེམས་བཤད་སྟངས་ཟེར་མཁན་དེ། དང་པོ་སངས་རྒྱས་བཅོམ་ལྡན་འདས་ནས་བཟུང་སྟེ་མཉམ་མེད་ཇོ་བོ་ཆེན་པོའི་བར་དུ་དང་། ཨ་ནི་མཉམ་མེད་ཇོ་བོ་ཆེན་པོ་ནས་དགེ་བཤེས་པོ་ཏོ་བ་དང་། ཨ་ནི་པོ་ཏོ་བ་ནས་དགེ་བཤེས་ཀློང་རི་ཐར་པ་དང་། ཨ་ནི་ཤ་ར་བ། ཨོ་དེ་ནས་མར་བྱས་དགེ་བཤེས་འཆད་ཁ་བ། ཨོ་བར་དུ་ལ་གསང་བ་བྱས་ནས་ད་ག་རེ་རེད། ལས་དང་པོ་བ་དང་སོགས་ཀྱི་བློ་ལ་མི་ཤོང་བ་ཡིན་ཙང་ནས་གསང་བ་བྱས་ནས་མར་གསུངས་པ་རེད། དེ་ནས་དགེ་བཤེས་འཆད་ཁ་བའི་སྐུ་དུས་ལ་ད་དེ་འདྲ་བ་དེ་གསང་བ་བྱས་པ་ཡིན་ན་འདི་འདྲའི་གི་གདམས་ངག་རྩ་ཆེན་པོ་དེ་མ་འོངས་པ་ན་འདི་འདྲའི་བརླག་སོང་ན་འགྲིག་གི་མ་རེད་བསམ་བྱས། ཨ་ནི་ད་ཚོགས་ཡོངས་ལ་གསུང་བཤད་གནང་བའི་ལུགས་སྲོལ་དེ་དར་བ་རེད་ཟེར་གྱི་ཡོད་རེད་བ། ད་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་ནས་བྱུང་བ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཉམས་ལེན་དེ་ག་འདྲས་གནང་བ་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་དམྱལ་བའི་གི་ཤིང་རྟ་གྱེན་དུ་འདྲེན་པ་དེའི་ཚེ་ན་བྱང་ཆུབ་ཀྱི་སེམས་བཤད་པ་རེད་གསུངས་ནས་དེའི་གི་ལོ་རྒྱུས་དང་། ཨ་ནི་དེ་ནས་མར་བྱས་ནས་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་གསང་བའི་དམ་པ་བཅས་པ་བྱ་ཟེར་ནས་རྡོ་རྗེ་སྙན་བརྒྱུད་ཀྱི་བློ་སྦྱོང་སྟངས་དེ་ཡང་ཨ་ནི་ད་ལས་དང་པོ་བ་དང་སོགས་ཀྱི་བློ་ལ་མི་ཤོང་བ་ཡིན་ཙང་ནས་ད་སྙན་ནས་སྙན་བརྒྱུད་བྱས་ནས་ཉམས་སུ་ལེན་ཐུབ་མཁན་གྱི་རིམ་པ་ཞིག་ཏུ་བརྒྱུད་དེ་གསང་བའི་དམ་པ་རེད་གསུངས་ཡོད་རེད་བ། ཨོ་དེ་འདྲའི་བྱས་ནས་ད་བོད་ལ་སླེབས་སྟངས་འདྲ་བོ་དེ་མཉམ་མེད་ཇོ་བོ་ཆེན་པོའི་བཀའ་ནས་སླེབས་པ་བྱས། དེ་ནས་མར་བཀའ་གདམས་པའི་གི་དགེ་བཤེས་དེ་ཚོ་གིས་རིམ་པ་བཞིན་དུ་ཉམས་ལེན་བྱས། ཨ་ནི་མཐའ་མ་འཆད་ཁ་བ་ལ་ཐུག་འཆད་ཁ་བས་གི་ད་ཚོགས་ཡོངས་ལ་གསུངས་པའི་གི་ད་ལོ་རྒྱུས་འདྲ་བོ་ཅིག་ཨོ་དེ་འདྲ་ཅིག་རེད། ལགས་སོ་ལགས་སོ། དགེ་བཤེས་ལགས། ཨ་ནི་ད་ལྟ་བོད་ལ་སྔོན་མ་ད་བློ་སྦྱོང་གི་སྐོར་ལམ་རིམ་དང་དེ་ཚོ་མང་ཆེ་ཤོས་ཅིག་ལ་ཨ་ནི་ཀྱི་གཙོ་བོ་དེ་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བཤད་བསྡད་པའི་གི་བཟོ་འདྲ་བོ་ཅིག་ཡོང་བསྡད་འདུག་ཨ་ནི་ད་ལྟ་བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱོང་ཚུལ་ཟེར་བ་དེ་དང་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བློ་སྦྱོང་ཚུལ་ཟེར་བ་དེ་གཉིས་ལ་མ་འདྲ་བའི་གི་ཁྱད་པར་ཟེར་དགོས་ན་འདྲ། ཡང་ན་གཅིག་པ་རེད། ག་འདྲ་འདྲ་བོ་ཅིག་རེད། ད་དེ་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བློ་སྦྱོང་ན་ཡང་བྱང་ཆུབ་ཀྱི་སེམས་བཤད་ཀྱི་རེད། རྡོ་རྗེ་སྙན་བརྒྱུད་ཀྱི་སྒོ་ནས་བློ་སྦྱོང་ན་ཡང་བྱང་ཆུབ་ཀྱི་སེམས་བཤད་ཀྱི་རེད་གསུང་གི་ཡོད་རེད། ད་དེ་ཡང་ད་ནང་བཞིན་ཡོངས་གྲགས་བྱས་པ་ཡིན་ན་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བྱང་ཆུབ་ཀྱི་སེམས་ལ་བློ་སྦྱོང་སྟངས་དེ། ད་ང་ཚོ་བྱང་སེམས་དེ་ལ་བྱང་སེམས་དབང་པོ་རྣོན་པོ་དང་རྟུལ་པོ་གཉིས་ཡོད་པའི་ནང་གི་ད་བྱང་སེམས་དབང་པོ་རྟུལ་པོ་དེ་ཚོ་གི་ཉམས་ལེན་བྱེད་སྟངས་རེད། དེ་འདྲ་གསུང་གི་འདུག་ད་རྡོ་རྗེ་སྙན་བརྒྱུད་ཀྱི་སྒོ་ནས་བློ་སྦྱོང་ནས་བྱང་ཆུབ་ཀྱི་སེམས་བཤད་པ་དེ་ཨ་ནི་བྱང་ཆུབ་སེམས་དཔའ་དབང་པོ་རྣོན་པོ། བློ་རབ་དང་ཕུལ་དུ་མཆོག་ཏུ་གྱུར་པ་དེ་ཚོ་གི་བློ་སྦྱོང་སྟངས་རེད། འོ་དེ་འདྲ་གསུང་གི་འདུག་ལགས་སོ་ལགས་སོ། ཨ་ནི་ད་ལྟ་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བློ་སྦྱོང་ཚུལ་ཐོག་ད་བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱོང་ཚུལ་ཐད་དང་པོ་དེ་ལ་ཨ་ནི་ཀྱི་བཏང་སྙོམས་ཀྱི་བློ་སྦྱོང་བ་ཟེར་དགོས་ན། ད་སྤྱིར་བཏང་གི་རྒྱུ་འབྲས་མན་ངག་བདུན་གྱི་བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱོང་བ་ལ་གཏོང་ལེན་ཟེར་བ་དེ་གཙོ་བོ་ཉམས་ལེན་བྱེད་ཀྱི་མིན་འགྲོ། ག་འདྲ་འདྲ་བོ་ཅིག་ཆགས་ཡོད་དེ། རེད་རེད། ད་རྡོ་རྗེ་སྙན་བརྒྱུད་ཀྱི་སྒོ་ནས་བློ་སྦྱོང་སྟངས་དེ་ལ་ཡང་ད་བདག་དང་གཞན་མཉམ་པ་དང་། ཨ་ནི་བདག་དང་གཞན་མཉམ་པ་མ་ཚད་གཏོང་ལེན་གྱི་དམིགས་པ་དེ་ལ་ཡང་ད་རང་གཅེས་འཛིན་གྱི་སྐྱོན་དང་གཞན་གཅེས་འཛིན་གྱི་ཡོན་ཏན་དང་ཨ་ནི་བདག་གཞན་བརྗེ་བ་དང་བདག་གཞན་བརྗེ་བའི་ཐབས་ལམ་འདྲ་བོ་དེ་གཏོང་ལེན་གྱི་དམིགས་པ་སྒོ་ནས་གསུང་གི་ཡོད་རེད་བ། བྱས་ཙང་གཙོ་བོ་དེ་ད་གཏོང་ལེན་གྱི་དམིགས་པ་བྱེད་ཡ་དེ་གལ་ཆེན་པོ་ཆགས་ཡོད་རེད། དེའི་སྔོན་ལ་ཨ་ནི་བདག་གཞན་མཉམ་པ་དང་ཨ་ནི་སྐྱོན་དང་ཡོན་ཏན་བསམ་ཚུལ་དེ་འདྲ་ཡོད་རེད་བ། དེ་ཁྱེད་རང་གིས་ཕལ་ཆེར་དྲི་བ་རིམ་པ་ཞིག་དེ་ལེན་འདུག་ཁག་པོ་རེད་བསམ་གྱི་འདུག་གཙོ་བོ་དེ་འདྲ་ཞིག་རེད། ལགས་སོ་ལགས་སོ། ད་ཀྱེ་གཏོང་ལེན་ཟེར་བ་བྱེད་ཡོང་དུས་ད་ཀྱེ་དང་པོ་མཉམ་པ་བློ་སྦྱོང་ཡོང་དུས་ད་ཀྱེ་བློ་སྦྱོང་སྟངས་འདྲ་བོ་ཀྱེ་ག་འདྲས་ཀྱི་མཉམ་པ་ག་འདྲས་ཀྱི་བསམ་བློ་གཏོང་དགོས་རེད། ཨ་ནི་ཀྱེ་གཏོང་ལེན་ཟེར་ལབ་ཡོང་དུས་ཡང་གཏོང་ལེན་གྱི་གཏོང་ལེན་ཟེར་དུས་ག་འདྲས་ཀྱི་ཕར་གཏོང་བ་དང་ཚུར་ལེན་པ་དང་ད་ཀྱེ་ངེད་ཚོ་གི་གཏོང་ལེན་སྒོམ་ཟེར་བ་དེ་མང་པོ་ཀྱི་དབང་རྒྱུ་དངོས་པོ་གི་སྟེང་ནས་ཨ་ནི་གཏོང་ལེན་སྒོམ་ཚུལ་གྱི་དཔེར་ན་བློ་སྦྱོང་དོན་བསྡུས་པ་ཡི་ས་བོ་དེའི་ནང་ལོགས་ལ་དེ་ཉིད་རླུང་ལ་བསྐྱོན་པར་བྱ་ཟེར་ཡག་འདྲ་བོ་ཀྱི་གཏོང་ལེན་བྱེད་ཚུལ་དེ་དེ་ཉིད་རླུང་ལ་བསྐྱོན་པར་བྱ་ཟེར་བའི་དེ་འདྲའི་སོགས་ཀྱི་བཟུང་སྟེང་དུ་དེའི་སྐོར་ལ་ག་འདྲའི་འདྲ་བོ་ཀྱི་ད་བློ་སྦྱོང་སྟངས་འདྲ་བོ་ཀྱི་ད་བསམ་བློ་གཏོང་སྟངས་དེ་ག་འདྲའི་འདྲ་བོ་ཀྱི་རེད། ཞིབ་ཕྲ་འདྲ་བོ་ཀྱི། ལགས་སེ། ད་དེ་ངས་ཏོག་ཙམ་ཞིབ་ཚགས་པོ་སྒོ་ནས་ལན་རྒྱག་ཆོག་གི་ཡིན་ད། ད་དང་པོ་ལ་བདག་གཞན་མཉམ་བརྗེ་ཟེར་དུས་སྐབས་སུ་ལ་བདག་གཞན་མཉམ་པ་ལ་བསམ་བློ་གཏང་དགོས་རེད་བ། ད་བདག་གཞན་མཉམ་པ་ལ་བསམ་བློ་བཏང་དུས་སྐབས་སུ་ད་ང་ཚོ་ལས་དང་པོ་བ་དེ་ཚོ་དོན་གྱི་རྒན་པོ་ཚིག་གི་ཁ་བ་ལ་བརྟེན་གསུངས་པ་ནང་བཞིན་གྱི་ཚིག་རེ་གཉིས་སོ་སོ་གི་ངག་ནས་ཤོར་ཡ་དང་དེ་འདྲ་ཡོད་ན་ཡག་པོ་འདུག་བ། བྱས་ཙང་དེ་འདྲ་ཡིན་དུས་སྐབས་སུ་དཔེར་ན་ང་ཚོ་བླ་མ་མཆོད་པའི་གི་ནང་ལོགས་ལ། སྡུག་བསྔལ་ཕྲ་མོ་ཙམ་ཡང་མི་འདོད་ཅིང་། བདེ་ལ་ནམ་ཡང་ཆོག་ཤེས་མེད་པ་ན། བདག་དང་གཞན་ལ་ཁྱད་པར་ཡང་མ་ཤེས། གཞན་བདེ་དགའ་བ་བྱེད་པར་བྱིན་གྱིས་རློབས་ཟེར་ནས་དེ་འདྲའི་གི་ཚིག་ནུས་པ་ཆེན་པོ་དེ་འདྲ་འདུག་ད་དེ་ག་རེ་རེད་ཟེར་ན་ད་ང་ཚོ་རང་གཞན་རང་སུ་སྐྱ་སེར་ཕོ་མོ་དགེ་བཤེས་དབྱེར་མེད་ད་སུ་འདྲ་ཅིག་ཡིན་ན་ཡང་ད་ན་འབུ་སྲིན་ཚུན་ཆད་ལ་སྡུག་བསྔལ་ཕྲ་མོ་ཙམ་ཡང་འདོད་ཀྱི་ཡོད་མ་རེད་བ། ཨ་ནི་བདེ་བ་ཡིན་ན་ཡང་བདེ་བ་དེ་ལ་གནས་སྐབས་ཀྱི་བདེ་བ་དང་མཐར་ཐུག་གི་བདེ་བ་ལ་སོགས་པ་བདེ་བ་དུ་མ་ཡོད་པའི་ནང་གི་ད་སྡུག་བསྔལ་ལ་ད་ང་འགྲིག་སོང་འདི་གི་བདེ་སྐྱིད་དེ་གི་ཚིམ་པ་འདུག་ཟེར་མཁན་མི་སུ་གང་ཅིག་ཡོད་མ་རེད་བ། བྱས་ཙང་དེ་འདྲ་ཡིན་དུས་སྐབས་སུ་ལ་སྡུག་བསྔལ་དེ་ལ་སྡུག་བསྔལ་ཕྲ་མོ་ཚུན་ཆད་འདོད་ཀྱི་ཡོད་མ་རེད། ཨ་ནི་བདེ་སྐྱིད་ཡིན་འདྲ་བོ་ཅིག་ཡིན་ན་ཡང་ང་ད་འགྲིག་སོང་ད་བདེ་སྐྱིད་འདི་གི་ཏག་ཏག་འགྲིག་གི་འདུག་ཟེར་མཁན་གྱི་བདེ་སྐྱིད་འདི་ཚིམ་བསྡད་མཁན་ཡོད་མ་རེད། ད་སྡུག་བསྔལ་ཕྲ་མོ་ཙམ་ཡང་མི་འདོད་པ་བྱས་བདེ་སྐྱིད་དེ་ལ་ཡང་བདེ་སྐྱིད་གང་ཆེ་ཆེ་སྤུས་གང་དག་དག་གང་ཡག་ཡག་ཚང་མ་དགོས་ཀྱི་ཡོད་རེད། དེ་འདོད་པ་དེ་རང་གཞན་རང་སུ་ཚང་མ་གཅིག་པ་གཅིག་རྐྱང་རེད། བྱས་ཙང་ཡིན་ཙང་ནི་ཨ་ནི་བདེ་བ་འདོད་པ་མཉམ་པ་སྡུག་བསྔལ་མི་འདོད་པ་མཉམ་པ་ཡིན་ཙང་ནི་བདག་གཞན་མཉམ་པ་བསམ་བློ་བཏང་སྟངས་དེ་འདྲ་རེད་འདུག་ད་དེ་ཡོང་དུས་སྐབས་སུ་ལ་ད་བདག་གཞན་མཉམ་པ་ཡིན་ན་ད་བདག་གཞན་བདེ་སྡུག་གི་ཚོར་བ་ཡོད་པ་མཉམ་པ་ཡིན་ན། ཡང་ན་ད་དེའི་དེ་ད་བདག་གཞན་བརྗེ་བ་ཟེར་མཁན་དེ་སླེབས་ཀྱི་རེད་བ། བདག་གཞན་མཉམ་བརྗེ་ཟེར་དུས་སྐབས་སུ་ལ་བདག་གཞན་བརྗེ་བ་སླེབས་དུས་སྐབས་སུ་ལ། ད་བདག་གཞན་བརྗེ་བ་ཟེར་དུས་སྐབས་སུ་ལ། བདག་གཞན་རེད་གཞན་བདག་རེད་ལབ་ནས་བརྗེ་ཡ་ཡང་ཡོད་མ་རེད་ལ། བརྗེ་བའི་བློ་བྱུང་ན་ཡང་ལོག་ཤེས་རེད་བ། ད་བརྗེ་ཟེར་དུས་སྐབས་སུ་ལ། བདག་གི་བདེ་བ་དང་གཞན་གྱི་སྡུག་བསྔལ་གཉིས་པོ་དེ་བརྗེ་བ་ལ་གོ་ས་བརྗེ་བ་ལ་སོགས་ལ་བཏང་གི་འདུག་ཨ། ད་གོ་ས་བརྗེ་བ་ཟེར་དུས་སྐབས་སུ་ང་ཚོ་གི་དེ་ཉིད་ད་བར་དུ་རེད། ཐོག་མ་མེད་པ་ནས་ད་ལྟའི་བར་དུ་ཟེར་ན་ཡང་འགྲིག་གི་ཡོད་རེད། གཙོ་བོ་དེ་སོ་སོ་རང་ཉིད་གལ་ཆེ་བ་བརྩིས། གཞན་གལ་ཆུང་བ་བརྩིས་པ་རེད་བ། ད་བརྗེ་དགོས་ཟེར་དུས་སྐབས་སུ་ལ་གཙོ་བོ་གཞན་གལ་ཆེ་བ་བརྩིས། རང་ཉིད་གལ་ཆུང་བ་བརྩིས་པ་དེ་ལ་བདག་གཞན་བརྗེ་བ་ཟེར་གྱི་ཡོད་རེད། ད་དེ་ཡོང་བ་ལ་ད་ཁོ་རྒྱུ་མཚན་ཅིག་དགོས་ཀྱི་རེད་བ། ད་བདག་གལ་ཆེན་པོ་བརྩི་བ་ལ་ཡིན་ན་ཉེས་པ་ག་རེ་ཡོད་རེད། གཞན་གལ་ཆེན་པོ་བརྩི་བ་ཡིན་ན་ཕན་ག་རེ་ཡོད་རེད། དེའི་གི་རིགས་པ་ལ་བསམ་བློ་བཏང་དུས་སྐབས་སུ་ལ། དཔེར་ན་ང་ཚོ་དེ་འདྲས་གསུང་གི་ཡོད་རེད་བ། རང་ཉིད་གཅེས་འཛིན་རྒུད་པ་ཀུན་གྱི་སྒོ། མ་རྣམས་གཅེས་འཛིན་ཡོན་ཏན་ཀུན་གྱི་གཞི། དེ་ཕྱིར་བདག་གཞན་བརྗེ་བའི་རྣལ་འབྱོར་ལ། ཉམས་ལེན་སྙིང་པོ་བྱེད་པར་བྱིན་གྱིས་རློབས་ཟེར་ནས་ཚིག་ནུས་པ་ཆེན་པོ་དེ་ཚོ་འདུག་བྱས་ཙང་རང་ཉིད་གཅེས་འཛིན་དེ་རྒུད་པ། ཉེས་བྱས་ཚང་མ་ཐམས་ཅད་ཡོད་ན་ཉེས་བྱས་ཐམས་ཅད་འབྱུང་བའི་སྒོ་རེད། ད་དེ་འབྱུང་བའི་སྒོ་ཡིན་སྟངས་དེ་ག་འདྲ་རེད་ཟེར་ན། དཔེར་ན་ཁྱིམ་ཚང་གཅིག་གི་ནང་ལོགས་ལ་ཆ་བཞག་པ་ཡིན་ན་ཡང་། སོ་སོ་རང་ཉིད་གལ་ཆེ་བ་བརྩིས། ཨ་ནི་སོ་སོ་གི་ནང་མི་གཞན་དེ་དཔེར་ན་ཕ་མ་ཡིན་ན་རེད། སོ་སོ་གི་བཟའ་ཚེ་རོགས་ཡིན་ན་རེད། དེ་ཚོ་གལ་ཆུང་བ་བརྩིས་པ་ཡིན་ན། ཨ་ནི་ཁྱིམ་གྱི་ནང་ལོགས་ལ་མི་འདོད་པའི་སྡུག་བསྔལ་ཚང་མ་ཏན་ཏན་ཡོང་གི་རེད། དེ་ནང་ལོགས་ལ། དེ་ག་ནང་བཞིན་གྱི་རྒྱལ་ཁབ་ཕན་ཚུན་འདྲ་བོ་ཅིག་ཡིན་ན་ཡང་སོ་སོ་གལ་ཆེན་པོ་བརྩིས་བྱས་མི་གཞན་སྣང་མེད་དུ་བཏང་བ། མི་གཞན་བདེ་སྡུག་ག་རེ་ཞུས་ན་ཡང་དེ་སྣང་མེད་དུ་གཏོང་བ་ཡིན་ན་དེའི་དབང་གིས་དེ་ཚོ་འཛམ་གླིང་གི་ནང་ལོགས་ལ་འཁྲུག་པ་ཡོང་བཞག་ཡག་གི་རྒྱུ་རྐྱེན་གཙོ་བོ་དེ་དེ་ཆགས་ཀྱི་ཡོད་རེད་བ། རང་གལ་ཆེ་བ་བརྩིས་གཞན་སྣང་མེད་དུ་གཏོང་། ཨ་ནི། བྱས་ཙང་དེ་ཡོང་གི་ཡོད་པ་ཡིན་ཙང་ནི་རང་ཉིད་རང་གཅེས་འཛིན་ཟེར་མཁན་དེ་ལ་ཤེས་སྒོ་དུ་མ་ནས་བསམ་དགོས་ཀྱི་ཡོད་རེད། ད་དེ་ཡང་དཔེར་ན་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གཞན་གཅེས་འཛིན་བྱས། ང་ཚོ་གིས་ཐོག་མ་མེད་པ་ནས་རང་གཅེས་འཛིན་བྱས། ད་ལྟའི་གནས་བབ་འདི་ལ་བསམ་བློ་བཏང་བ་ཡིན་ན་ང་ཚོ་སླེབས་ས་ག་བ་ཅིག་ལ་སླེབས་ཤག་རང་གཅེས་འཛིན་བྱས་ནས་སླེབས་ས་ག་བ་ཅིག་ལ་སླེབས་ཤག་སངས་རྒྱས་བཅོམ་ལྡན་འདས་གཞན་གཅེས་འཛིན་བྱས་ནས་སླེབས་ས་ག་བ་ཅིག་ལ་སླེབས་ཤག་ཐ་མ་དེ་ལ་དེ་འདྲའི་བསམ་བློ་བཏང་ན་ཡང་འགྲིག་གི་རེད་གསུང་གི་འདུག་ཨ་ནི་དེ་མ་ཚད་པའི་ད་གཞན་གཅེས་འཛིན་བྱས་པ་ཡིན་ན་དཔེར་ན་ཕ་མ་གི་ཕ་མ་གཅིག་ལ་ཆ་བཞག་པ་ཡིན་ན་ཕ་མ་དེའི་བུ་ཕྲུག་གི་ཆེད་དུ་གཞན་བུ་ཕྲུག་གི་ཆེད་དུ་མི་ཚེ་བློས་བཏང་བཞག་གི་ཡོད་རེད། དེ་ནང་བཞིན་གྱི་མི་ཚོ་གཅིག་གི་ནང་ལོགས་ཆ་བཞག་ན་ཁྱོ་ག་གི་སྐྱེ་དམན་གྱི་ཆེད་དུ་བློས་བཏང་། ཁྱོ་ག་སྐྱེ་དམན་གལ་ཆེ་བ་བརྩིས། སྐྱེ་དམན་དེ་གི་ཁྱོ་ག་གལ་ཆེ་བ་བརྩིས་པ་ཡིན་ན་མི་ཚོ་དེའི་ནང་ལོགས་ལ་འཁྲུག་པ་ཡོང་ཡག་གི་གཞི་ཁོ་རང་ཡོད་མ་རེད་བ། དེ་ནང་བཞིན་གྱི་རྒྱལ་ཁབ་ཕན་ཚུན་དེའང་རང་གི་བདེ་སྡུག་དེ་གཞན་ལ་བལྟས་བསྡད་ཡོད་རེད། གཞན་གྱི་བདེ་སྡུག་དེ་རང་ལ་བལྟས་བསྡད་ཡོད་རེད། བྱས་ཙང་དེ་འདྲ་ཡིན་ཙང་གཞན་གལ་ཆེན་པོ་བརྩིས་བྱས་ཡིན་ན་རང་ཤུགས་ཀྱིས་སོ་སོ་གི་ཚོང་ཡིན་ན་རེད། དཔལ་འབྱོར་ཡིན་ན་རེད། སྙན་གྲགས་ཡིན་ན་རེད། ད་མདོ་ལེགས་པའི་ཚུལ་ཐམས་ཅད་གཞན་གཅེས་འཛིན་ལ་བརྟེན་ནས་ཡོང་གི་ཡོད་རེད། བྱས་ཙང་ད་དེ་འདྲ་ཅིག་ཡིན་ན་རང་གཅེས་འཛིན་ལ་སྐྱོན་དེ་འདྲ་ཅིག་འདུག་གཞན་གཅེས་འཛིན་ལ་ཡོན་ཏན་དེ་འདྲ་ཅིག་འདུག་བྱས་ཙང་དེ་འདྲ་ཡིན་ཙང་ནི་ད་ཡིན་གཅིག་མིན་གཅིག་བདག་གི་བདེ་སྐྱིད་དེ་དང་གཞན་གྱི་སྡུག་བསྔལ་གཉིས་པོ་དེ་གོ་ས་བརྗེ་དགོས་ཀྱི་འདུག་བསམ་པ་དེ་ལ་བདག་གཞན་བརྗེ་བ་ཆགས་ཀྱི་ཡོད་རེད་བ། གོ་ས་བརྗེ་བ། བསམ་བློ་གཏོང་སྟངས་བརྗེ་བ། སྔོན་མ་ཡིན་ན་སོ་སོ་གལ་ཆེན་པོ་བརྩི་གི་ཡོད་རེད། ད་ནས་བཟུང་སྟེ་རང་ཡལ་བར་དོར་ཟེར་ན་ད་ཐ་ལ་གི་འགྲིག་ལ་འགྲིག་ནས་དེ་འདྲ་བསྡད་དགོས་ཀྱི་ཡོད་མ་རེད་དེ། མདོར་བསྡུས་ན། བསྡད་ས་ཡག་ག་ཅིག་ཡིན་ན་མི་གཞན་པ་ཅིག་ལ་བཞག་ཟ་ཡ་ཡག་ག་ཅིག་ཡིན་ན་མི་གཞན་པ་ཅིག་ལ་བྱས་པ་ཡིན་ན་རང་བཞིན་གྱིས་སོ་སོ་ལ་རང་དང་གཞན་གཉིས་ཀྱི་དེ་གཉིས་ཀ་འགྲོ་ཡོང་གི་རེད་ཟེར་གྱི་འདུག་ཨ། འོ་དེ་འདྲའི་ཆེད་བསམ་བློ་གཏོང་སྟངས་བརྗེ་ཐུབ་པ་ཡིན་ན་བདག་གཞན་བརྗེ་བ། ད་དེ་བརྗེ་ཡག་གི་བསམ་བློ་བཏང་དུས་སྐབས་སུ་དངོས་སུ་བརྗེ་དུས་སྐབས་སུ་གཏོང་ལེན་གྱི་དམིགས་པ་དེ་བྱེད་དགོས་རེད་ཟེར་གྱི་འདུག་ད་གཏོང་ལེན་གྱི་དམིགས་པ་ག་འདྲ་བྱེད་ཀྱི་རེད་ཟེར་དུས་སྐབས་སུ་ཁྱེད་ཀྱིས་ཁྱེད་རང་གིས་དྲི་བ་བཏང་བ་ནང་བཞིན་རེད། ཨ་ནི་བདག་གི་བདེ་བ་དེ་བདེ་སྐྱིད་དེ་གཞན་ལ་གཏོང་བ། གཞན་གྱི་སྡུག་བསྔལ་དེ་རང་ཉིད་ལ་ལེན་པ། ད་དེ་ལ་ཨ་ནི། ད་བདག་གི་བདེ་སྐྱིད་གཞན་ལ་བཏང་བ་ཟེར་དུས་སྐབས་སུ་ལ། ག་རེ་ལབ་དགོས་རེད་ད། སོ་སོ་གི་གོ་སྐབས་ཡག་ག་འདྲ་བོ་ཅིག་ཡིན་ན་ཡང་མི་གཞན་པ་ལ་དེ་གོ་སྐབས་དེ་སྤྲད་པ་ཡིན་ན། ཨ་ནི་སོ་སོ་གི་ཟ་ཡ་ཞིམ་པ་ཅིག་ཡིན་ན་ཡང་གཞན་ལ་གལ་ཆེན་པོ་བརྩི་དགོས་ཀྱི་ཡོད་རེད། ད་བདག་གཞན་བརྗེ་དུས་སྐབས་སུ་ད་དེ་ཡིན་ཙང་ནི་ལ་དེ་ང་ཚོ་ཐ་མལ་པ་མང་ཆེ་ཤོས་དེ་གི་བསམ་བློ་ལ་ཤོང་གི་མ་རེད། ག་རེ་རེད། ང་ཚོ་གཅིག་པ་ཡིན། བྱས་ཙང་ཁོས་གལ་ཆེ་བ་བརྩི་དགོས་ག་རེ་རེད་ཟེར་ནས་ལབ་ཡོང་གི་རེད་བ། དེ་བྱས་ནས་གསང་བའི་དམ་པ་ཟེར་ནས་ལབ་དགོས་ཡག་གི་རྒྱུ་མཚན་དེ་ཆགས་ཀྱི་ཡོད་རེད་བ། ད་ཡིན་ན་ཡང་ལགས་སེ། ད་བདག་གཞན་བརྗེ་བའི་གི་བསམ་བློ་བཏང་དུས་སྐབས་སུ་ལ་གཏོང་ལེན་གྱི་དམིགས་པ་བསམ་བློ་བཏང་དགོས་ཀྱི་ཡོད་རེད་ལབ་ཀྱི་ཡོད་རེད། ད་དེ་ངས་རགས་ཙམ་ཅིག་ལབ་གི། ཁྱེད་རང་གི་དྲི་བ་སྔོན་ལ་བཏང་བྱས་ག་འདྲ་བྱས་པ། ཁྱོད་ལབ་ཤོག་ལབ་ཤོག་ཨོ་ཡ་ཡ། དེ་འདྲ་ཡིན་ན་ད་གཏོང་ལེན་གྱི་དམིགས་པ་བྱེད་ཡ་དེ་ལ་དཔེར་ན་ད་ང་ཚོ་ཆུང་ཆུང་ཅིག་ཅིག་ས་ནས་བསམ་བློ་བཏང་དགོས་ཀྱི་ཡོད་རེད་བ། ང་ཚོ་ལོ་ལེགས་ཀྱི་སྟབས་བདེ་བོ་ཅིག་གི་ཆ་ནས་བསམ་བློ་བཏང་བ་ཡིན་ན། ད་དཔེར་ན་སོ་སོ་གི་ཕ་མ་སྤུན་མཆེད་དགེ་རྒན་དེ་འདྲས་ཅིག་སྙུང་བའི་སྐབས་སུ་ལ། ད་ང་ཚོ་གི་དེ་ལ་བསམ་བློ་བཏང་སྟངས་ཅིག་ཡོད་རེད། དེ་ལ་མི་ཚེ་འདིའི་ནང་ལོགས་ལ་ཡིན་ན་ཡང་ཧ་ཅང་གི་ཕན་ཐོགས་ཆེན་པོ། ཨ་ནི་ད་དགེ་རྩ་ཟེར་མཁན་དེ་དུ་སླ་པོ་ཅིག་བཤད་མི་དགོས་པ་རེད་བ། ད་གཏོང་ལེན་གྱི་དམིགས་པ་བྱེད་དུས་སྐབས་སུ་ལ་ག་འདྲས་གནང་གི་ཡོད་རེད་ཟེར་ན། དཔེར་ན་སོ་སོ་གི་ཕ་མ་སྤུན་མཆེད་འདྲ་བོ་ཅིག་ན་ནས་ཉལ་ས་ནང་ལྷོད་བསྡད་པའི་སྐབས་སུ་ལ། གཏོང་ལེན་གྱི་དམིགས་པ་བྱེད་དུས་སྐབས་སུ་དེ་འདྲས་བྱེད་ཀྱི་འདུག་ཨ། འགའ་ཤས་ཀྱིས་ད་སོ་སོ་ག་རེ་ཡིན་ན་ཡང་ལག་པ་དེ་ལ་ཚུར་བཟུང་། ཨ་ནི་ནད་པ་དེ་གི་ལག་པ་དེ་ལ་ཚུར་བཟུང་བྱས་བསམ་བློ་བཏང་དུས་སྐབས་སུ་ད་སོ་སོ་གི་ད་ལྟའི་གི་གནས་སྐབས་སུ་ལ་བསགས་བཞག་པའི་དགེ་རྩ་དང་། ཨ་ནི་སོ་སོ་གི་ལུས་ཁམས་ཀྱི་བདེ་སྐྱིད་དང་། ཨ་ནི་སོ་སོ་མ་འོངས་པ་ན་འགྱུར་རྒྱུ་གི་ ད་ལྟའི་གནས་སྐབས་སུ་ང་ཚོ་གི་ལ་ས་ལམ་གྱི་རྟོགས་པའི་ཡོན་ཏན་དེ་ཚོ་ཡོད་མ་རེད་དེ། ནང་བཞིན་བྱས་ན་ང་ཚོ་གི་ས་ལམ་གྱི་རྟོགས་པའི་ཡོན་ཏན་དེ་ཚོ་ཐོབ་ཡ་ཡོད་རེད་བ། ཐ་ན་སངས་རྒྱས་ཀྱི་གོ་འཕང་ཡང་ང་ཚོ་གི་ཐོབ་ཡ་ཡོད་རེད་བ། ཨོ་དེ་ཚོ་ཚང་མ་མ་འོངས་པ་ན་ད་ལྟ་ཐོབ་ད་ལྟ་ཡོད་པ་དེ་དང་མ་འོངས་པ་ན་སོ་སོ་གི་ཐོབ་ཡ་གི་རྒྱུ་རྐྱེན་ཚང་མ་དེ་ཨ་ནི་མི་གཞན་པ་དེ་ལ་ཕར་བསྔོ་བའི་རྣམ་པ་བྱས་བསམ་བློ་བཏང་། ཨ་ནི་མི་གཞན་གྱིས་ད་ལྟའི་གནས་སྐབས་སུ་མྱོང་བཞིན་པའི་གི་དཀའ་ངལ་དང་སྡུག་བསྔལ་དང་། ལུས་ཀྱི་ན་ཚ་དང་སེམས་ཀྱི་སྡུག་བསྔལ་ཚང་མ་སོ་སོ་ལ་ཚུར་ཡོང་བའི་གི་བསམ་བློ་དེ་བཏང་དགོས་ཀྱི་འདུག་ད་དེ་འདྲའི་གི་བསམ་བློ་བཏང་དུས་སྐབས་སུ་དང་པོ་སྡུག་བསྔལ་ཚང་མ་སོ་སོ་གི་ཚུར་ལེན་པ་བྱས། དེ་གི་སྡུག་བསྔལ་དེ་གི་སོ་སོ་གི་ད་མྱོང་ཡག་གི་བསམ་བློ་བཏང་། དེ་མྱོང་བ་དེ་གི་སོ་སོ་མ་འོངས་པ་ན་མྱོང་ཡག་གི་སྡུག་བསྔལ་ཚང་མ་དང་གཞན་འགྲོ་བ་སེམས་ཅན་ཐམས་ཅད་སོ་སོ་གི་ཕ་མ་ད་ལྟའི་ཕ་མ་སྤུན་མཆེད་དགེ་ཕྲུག་ལ་སོགས་པའི་ཚང་མ་གི་སྡུག་བསྔལ་དེ་ད་ལྟ་དེ་གོ་ཆོད་སོང་བསམ་ནས་ཡིད་ཚིམ་པ་བྱས་བསམ་བློ་བཏང་། དེ་ནས་སོ་སོ་གི་ད་གིན་ཞུས་ཟིན་པ་ནང་བཞིན་གྱི་རང་གི་བསགས་པའི་དགེ་བ་དང་མ་འོངས་པ་ན་བསགས་པར་འགྱུར་བའི་དགེ་བ་དང་དེའི་གི་འབྲས་བུ་བདེ་སྐྱིད་ཚང་མ་ཁོ་ལ་ཕར་སྨིན་སོང་བསམ་ན་དེ་འདྲས་བྱས་ན་ཨ་ནི་གཏོང་ལེན་གྱི་དམིགས་པ་ཟེར་གྱི་འདུག་ད་དེ་སོ་སོ་གི་ཕ་མ་སྤུན་མཆེད་ཡིན་ན་རེད། དགེ་རྒན་ཡིན་ན་རེད། དེ་འདྲའི་གི་ནད་པ་དེ་ལ་ཕར་བསམ་བློ་བཏང་ཐུབ་པ་ནང་བཞིན་གྱི་ད་ད་གིན་ལ་འགྲོ་བ་སེམས་ཅན་ཐམས་ཅད་དེ་དང་བདེ་སྐྱིད་འདོད་པ་མཉམ་པ་སྡུག་བསྔལ་མི་འདོད་པ་མཉམ་པ་རེད་གསུང་གི་ཡོད་རེད་བ། དེ་ནང་བཞིན་འགྲོ་བ་སེམས་ཅན་ཐམས་ཅད་ལ་ཉིན་རེ་བཞིན་དུ་དེ་འདྲའི་གི་བསམ་བློ་བཏང་ཐུབ་པ་ཡིན་ན་ད་གཏོང་ལེན་གྱི་དམིགས་པ་བྱེད་ཐུབ་པ་གསུང་གི་ཡོད་རེད་བ། ད་དེའི་སྟེང་ནས་ལ་ཨ་ནི་བྱང་ཆུབ་ཀྱི་སེམས་བཤད་སྟངས་ག་རེ་རེད་ཟེར་ན། ལགས་སོ། ཨ་ནི་དེའི་མཚམས་དེར་ད་གཏོང་ལེན་གྱི་འདི་ཡིན་ས་རེད། ད་ངས་གོ་བ་རག་ཚུལ་བྱས་ན་དགེ་བཤེས་ལགས་ཡིན། ད་གཏོང་ལེན་ཟེར་བ་དེ་གཙོ་བོ་དེ་སེམས་སྦྱོང་བརྡར་བྱེད་ཡ་ཅིག་རེད་ཟེར་བ། ད་ང་ཚོ་སེམས་ཟེར་བ་དེ་སྦྱོང་བརྡར་ཐོབ་པ་ཡིན་ན་ལུས་ནི་སེམས་ཀྱི་རྗེས་སུ་འགྲོ་གི་ཡོད་རེད། ཨ་ནི་སེམས་ཙམ་སྦྱོང་བསྡད་པ་ཙམ་གྱིས་ཕན་ཡོད་མ་རེད། ལག་བསྟར་བྱེད་དགོས། པེག་ཊིས་བྱེད་དགོས་ཀྱི་ཡོད་རེད། ད་ང་ཚོ་ལག་བསྟར་བྱེད་དགོས་ཀྱི་ཡོད་རེད་ཟེར། ཨ་ནི་གཙོ་བོ་བབས་ས་དེ་དེ་ལ་བབས་ས། དཔེར་ན་ངེད་ཀྱི་དཔེ་མཚོན་ཆུང་ཆུང་ཅིག་བྱ་བ་ཡིན་ན། ད་ཕལ་ཆེར་གཏོང་ལེན་བྱ་འོས་ས་རེད། གཏོང་ལེན་བྱ་འོས་ས་རེད་དེ། ང་ཚོ་སྔོན་མ་ཅིག་ལ་འཇམ་དབྱངས་དགོན་ཆུང་བོད་ལ་མོ་ཊ་སྐོར་ལ་འགྲོ་བའི་སྐབས་སུ་ང་ཚོ་འཛིན་གྲྭ་གཉིས་དེ་མཉམ་དུ་འཁེལ་ཤག་ད་ང་ཚོ་ང་འཛིན་གྲྭ་གཅིག་དམག་རོ་གས་ཁྱོད་ཚོ་གི་འཛིན་གྲྭ་ད་ད་ལྟ་བོད་ལ་འགྲོ་ས་སོ་བསོད་ནམས་དབང་རྒྱལ་ཟེར་ཡ་ཅིག་ཡོད། དགེ་བཤེས་བསོད་ནམས་དབང་རྒྱལ། ཨ་ནི་ཁོ་ངེད་གཉིས་རྐུབ་བཀྱག་མཉམ་དུ་འཁེལ་ཤག་འཛིན་གྲྭ་རྒན་པ་དེ་ཚོ་གང་ག་ཤེལ་སྒོ་ཡོད་སའི་གི་འཁྲིས་ལ་བཞག་འདུག་ཡ། ད་འཛིན་གྲྭ་གསར་པ་དེ་ཚོ་འོག་མ་དེ་ཚོ་བསྡད་ས་དེ་ཏོག་ཙམ་དུ་བ་དེ་ཚོ་གཏོང་འདུག་ཨ་ནི་ང་དེའི་ཟུར་ཁ་དེ་བ་ལ་འཁེལ་སོང་། ཁོ་ཤེལ་སྒོ་ཡོད་ས་འཁེལ་སོང་། ཁྱོད་རང་དེ་ལ་བསྡད་ལབ་སོང་། ཨ་ནི་ང་དེ་ལ་བསྡད་མི་གས་ཁྱོད་རང་རེད་ལབ་ཡིན། མ་རེད། ང་ཤེལ་སྒོ་ཡོད་ས་ལ་དགའ་བོ་ཞེ་དྲག་མེད། ཁྱོད་རང་བསྡད་ལབ་སོང་། ཨ་ནི་མེད། ང་བསྡད་མི་ཁྱོད་རང་བསྡད་ལབ། མ་རེད་མ་རེད་མ་རེད། ཡིད་ཆེས་མེད་ནི་ཁྱོད་རང་བསྡད་ཟེར། ཨ་ནི་ད་དེ་གོང་ག་རེ་ཟེར་ན། ལག་བསྟར་དངོས་སུ་གཏོང་ལེན་ཟེར་ཡ་དེ་ད་ཆགས་འོས་ས་རེད། ག་རེ་ཟེར་བ་ཡིན་ན། ཤེལ་སྒོ་ཡོད་ས་སུ་ཡིན་ན་དགའ་གི་རེད་བ། ད་དེ་ག་བ་སོང་ན་འཛམ་བུ་གླིང་ག་བ་སོང་བ་ཡིན་ན་ཤེལ་སྒོ་ཡོད་ས་དེ་རྐུབ་བཀྱག་དེ་གོང་ཆེ་གི་ཡོད་རེད། ད་དེ་ང་ལ་སྤྲད་རོགས། ཁོ་རང་དེ་ཟུར་དེ་ལེན་རོགས། ཨ་ནི་ད་དེ་ལ་བརྟེན་ནས་གཏོང་ལེན་བྱེད་པའི་གི་འབྲས་བུ་ལ་བརྟེན་ནས། ཕན་ཚུན་གང་ག་རོགས་བྱེད་རོགས་གསུམ་དེ་དགའ་བོ་དང་སྐྱིད་པོ་བདེ་བོ་དང་ཡོང་རེད་ཟེར་ཡ་དེ་གྲུབ་འབྲས་ཡོང་རེད་ཟེར། དགེ་བཤེས་ལགས་ཡིས་གསུངས་པ་ནང་བཞིན། ད་ང་ཚོ་ད་ལྟ་ཐུག་ཡག་མཐོང་ཡག་ཟེར་གི་ཡོད་མ་རེད། སེམས་ནང་ལ་ག་དུས་ཡིན་ན་བག་ཆགས་དེ་ད་དེ་འདྲའི་གྲྭ་པ་ཡག་པོ་ཅིག་དྲན་བསྡད་འདུག་གོ། ག་རེ་ཟེར་ན་ཉམས་ལེན་ལག་བསྟར་དེ་འདྲ་བྱེད། ད་མི་མང་ཤོས་དེ་ལ་རྐུབ་བཀྱག་དང་པོ་ཁོ་རང་ལ་ཤེལ་སྒོ་ཡོད་ས་འཚང་ཁ་བརྒྱབ་ནས་ཤོར་འགྲོ་ཡ་ཅིག་ཡོད། མང་པོ་ཅིག་མང་ཤོས་ཅིག་ད་རང་གཅེས་འཛིན་ཤུགས་ཆེ་དྲགས་ནས་དང་པོ་ཁོ་རང་ཤོར་འགྲོ་ཡ་ཅིག་ཡོད། དེ་སོ་སོ་ལ་ཐོབ་ཐང་ཡོད་རྒྱུ་དེ་མི་ལ་སྤྲད་དེ་ཅིག་དེ་ད་དངོས་གནས་ཀྱི་གཏོང་ལེན་ཟེར་བ་དེ་ཆགས་འོས་ས་རེད། ད་ལག་བསྟར་ཟེར་བ་དེ་གང་ལྟར་གྱོང་དེ་སོ་སོ་གིས་ལེན་དགོས་རེད། ད་མཉམ་པ་ཟེར་བ་དེ་ཨལ་ཊར་ནེ་ཊིབ། དེ་རིང་ལས་ཀ་ངས་བྱས་ན་ཁྱོད་རང་སང་ཉིན་ཁྱོད་རང་བྱེད་ཟེར་ཡ་དེ། ད་ག་རེ་ཟེར་ན། ང་ཚོ་སེམས་མཉམ་པ་སྦྱོང་བ་ཟེར་བ་དེ་དེ་ཡིན་ས་རེད། ད་འདྲ་བོ་འདྲ་བོ་ཅིག་གྱོང་ཕར་ཕྱོགས་མ་ཁྲིད་པ་སོ་སོ་མ་ཁྲིད་པ། ཨ་ནི་བདག་གཞན་མཉམ་པ་ཟེར་བ་དེ་སྦྱོང་བ་དེ་དང་པོ་སྦྱོང་དུས་དེ་རིང་ལས་ཀ་ངས་བྱས་ན་སང་ཉིན་ཁྱོད་རང་བྱེད། ཨ་ནི་ཆུ་ཚོད་1་རྐུབ་བཀྱག་ཡག་ས་དེ་ང་བསྡད་ན་རྗེས་མ་ཆུ་ཚོད་1་དེ་ཁྱོད་རང་བསྡད་ཟེར་ཡ་དེ་བདག་གཞན་མཉམ་པ་བྱེད། ཨ་ནི་རྦད་དེ་བློས་གཏོང་ནས་དེ་འདྲས་བྱེད་ཡ་དེ་གཏོང་ལེན་ཟེར་བ་དེ་འོ་དེ་ཡིན་ས། ད་དེའི་བློ་དེ་བྱུང་ཚར་བའི་གི་གཞུག་ལ་ཨ་ནི་བྱང་ཆུབ་སེམས་སྐྱེ་ཡག་གི་ཆེད་དུ་ར་བློ་དེ་སྦྱོང་ཡག་དེ། ད་མཐའ་མའི་གི་དྲི་བ་འདྲ་བོ་གྱིས། ཨ་ནི་བྱང་ཆུབ་ཀྱི་སེམས་བློ་དེ་བྱུང་ཚར་བའི་གཞུག་ལ་ད་བྱང་ཆུབ་ཀྱི་སེམས་དེ་གནས་དེ་བློ་དེ་སྦྱོང་བའི་གི་གནས་ཚད་འདི་འདྲ་ཅིག་སླེབས་ཡོང་དུས་ད་བྱང་ཆུབ་སེམས་སྐྱེ་གི་རེད་ཟེར་ཡག་འདྲ་བོ་གྱིས། ད་བྱང་ཆུབ་སེམས་འོ་འདིར་གྱི་གསུང་རོགས་གྱིས་དགེ་བཤེས་ལགས་ཀྱིས། ལགས་སོ་ལགས་སོ། ད་ད་གིན་དཔེ་དེ་ཆེས་ཡག་པོ་གསུངས་སོང་། དེ་དངོས་གནས་རེད་ར་བ། གང་ཡིན་ཟེར་ན། ད་ངས་འོ་དཔེ་ཅིག་བཞག་ནས་དེ་ནས་བྱང་ཆུབ་ཀྱི་སེམས་བཤད་སྟངས་ཀྱི་ཚད་འདྲ་བོ་ཅིག་ཞིག་བཞག་ན་ཕལ་ཆེར་འགྲིག་ས་རེད་བ། བྱས་ཙང་ང་ཚོ་ དཔེར་ན་མོ་ཊ་གཅིག་གི་ནང་ལོགས་ལ་འགྲོ་བ་ཡིན་ན་ཡང་མི་གཞན་པ་གཅིག་ད་བལྟས་ཚེ་ནད་པ་འདྲ་བོ་དེ་དེ་སོང་དེ་འདྲ་བྱེད་ཀྱི་ཡོད་རེད། ནད་པ་འདྲ་བོ་ཅིག་སྐུ་ཅག་དེ་ལ་བསྡད་ས་སྤྲད། ཨ་ནི་སོ་སོ་ཡང་ལངས་པ་ཡིན་ན། ཨ་ནི་དངོས་གནས་སོ་སོ་ཡང་སེམས་བདེ་བ། ཨ་ནི་གནས་སྐབས་དེ་ལ་མི་གི་ལྟ་སྟངས་ལ་ཡང་སོ་སོ་གི་ཞལ་འདེབས་བྱས་ན་རང་བདེ་ཞོར་དུ་འགྲོ་ཡོད་ཟེར་མཁན་དེ་ཏན་ཏན་ཡོང་གི་འདུག་དགེ་བཤེས་རང་གསུངས་པ་ནང་བཞིན་རེད། ད་གཏོང་ལེན་གྱི་དམིགས་པ་བྱས་ནས་བྱང་ཆུབ་ཀྱི་སེམས་བཤད་སྟངས་དེ་གཙོ་བོ་ག་རེ་རེད་ཟེར་ན། ད་ད་ལྟ་ང་ཚོ་གི་གཏོང་ལེན་གྱི་དམིགས་པ་བྱེད་དུས་སྐབས་སུ་ལ་རང་གི་དུས་གསར་དུ་བསགས་པའི་དགེ་བའི་རྩ་བ་དང་རང་གི་བདེ་སྐྱིད་ཚང་མ་གཞན་ལ་བཏང་གི་ཡོད་རེད་བ། གཞན་ལ་བཏང་བའི་དམིགས་པ་བྱས། གཞན་གྱི་སྡུག་བསྔལ་དེ་ཚོ་སོ་སོ་གིས་ལེན་པའི་དམིགས་པ་བྱེད་ཀྱི་ཡོད་རེད་བ། ད་ཡིན་ན་ཡང་ད་ལྟའི་གནས་སྐབས་སུ་ལ་ང་ཚོ་དགེ་བ་ཡིན་ན་ཡང་གཞུང་གི་རྗེས་སུ་མ་ཚང་བའི་དགེ་བ། གཞུང་གི་རྗེས་སུ་ཚང་ཡག་གི་དགེ་རྩ་དེ་དཀའ་ལས་ཁག་པོ་ཡོད་རེད་བ། ཨ་ནི་བདེ་སྐྱིད་ཡིན་ན་ཡང་། ལུས་ཀྱི་བདེ་སྐྱིད་ཡིན་ན་རེད། སེམས་ཀྱི་བདེ་སྐྱིད་ཡིན་ན་རེད། ཆེན་པོ་ཡོད་མ་རེད་བ། ད་ཆུང་ཆུང་ཅིག་རེད་བ། སོ་སོ་ལ་ཆུང་ཆུང་ཅིག་རེད་བ། ད་ཡིན་ན་ཡང་མ་འོངས་པ་ན་སང་ཉིན་སོ་སོ་རང་ཉིད་ཀྱི་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཤེས་ཡོན་ཀུན་ཟད་ཡོན་ཏན་ཀུན་ལྡན། ཨ་ནི་བདེ་བ་བླ་ན་མེད་པ། དེ་ལས་གོང་ལ་བདེ་བ་མེད་ཡས་ཀྱི་བདེ་བ་ཅིག་ཐོབ་ཡ་ཡོད་རེད། ད་དེ་འདྲ་བ་དེ། དེ་ཡང་ད་ལྟ་ཡི་གནས་སྐབས་སུ་ལ་བསམ་བློ་བཏང་སྟེ་མི་ལ་གཏོང་བའི་གི་བསམ་བློ། དེ་ཡང་མི་གཅིག་ཙམ་མ་ཡིན་པ་སོ་སོ་གི་གཉེན་ཉེ་འབྲེལ་དེ་འདྲ་མ་ཡིན་པ་སོ་སོ་གི་ད་ལྟའི་གནས་སྐབས་སུ་བརྩིས་བསྡད་ཡ་གི་དགྲ་དྭངས་མ། ཡང་བར་མའི་སེམས་ཅན་ཚང་མ་ལ་མཉམ་པ་བཏང་ཐུབ་གི། འོ་དེ་འདྲས་ཀྱི་ཁོང་ཚོ་ཡང་དེ་འདྲས་ཀྱི་ལྡན་པ་ཤོག་ད་དེའི་ཆེད་དུ་ང་ད་ལྟ་གནས་སྐབས་སུ་ལ། དེ་འདྲ་བའི་ཡོན་ཏན་ཚང་མ་དེ་མ་འོངས་པ་ན་འབྱུང་གི་རེད་མ་གཏོགས་ད་ལྟའི་གནས་སྐབས་སུ་ཐོབ་ཡོད་མ་རེད། ད་དེ་འདྲས་ཀྱི་བདེ་སྐྱིད་ཅིག་ཐོབ་བྱས་དེ་འདྲས་ཀྱི་བདེ་སྐྱིད་དེ་མི་གཞན་པ་ཅིག་ལ་ཡོང་རོགས་བྱས་ན་བསམ། དེའི་ཆེད་དུ་ཡོང་ཡའི་ཆེད་དུ་ད་ངས་དཀའ་ལས་རྒྱག་བྱས། བདེ་བ་མཐར་ཐུག་པ་མཁྱེན་བརྩེ་ནུས་གསུམ་གྱི་ཡོན་ཏན་དང་ལྡན་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་གོ་འཕང་ནང་བཞིན་ཅིག་ངས་ཐོབ་བྱས་འགྲོ་བ་སེམས་ཅན་མང་པོ་ཅིག་ལ་ཕན་ཐོགས་ཡག་གི་ཆེད་དུ། ལས་ཀ་བྱེད་དགོས་ཀྱི་འདུག་བསམ་པའི་བསམ་བློ་དེ། ཨ་ནི། དཔེ་ཆ་བཞག་པ་ཡིན་ན་ང་ཚོ་གི་མི་གཅིག་གི་ཅ་ལག་རྩ་ཆེན་པོ་རིན་ཐང་ཆེན་པོ་ཅིག་བརླག་པ་ཡིན་ན། ད། འགྲོ་བའི་གནས་སྐབས་སུ་ལ་ཡང་དེ་ལ་བསམ་བློ་འཁོར་བསྡད་ཀྱི་རེད། ཨ་ནི་བསྡད་པའི་གནས་སྐབས་སུ་ལ་ཡང་དེ་བསམ་བློ་འཁོར་བསྡད་ཀྱི་རེད། སྐད་ཆ་བཤད་པའི་གནས་སྐབས་སུ་ལ་ཡང་དེ་བསམ་བློ་འཁོར་བསྡད་ཀྱི་རེད། མདོར་བསྡུས་ན་ཐ་ན་རྨི་ལམ་ཚུན་ཆད་ལ་དེ་ལ་བསམ་བློ་འཁོར་བསྡད་ཀྱི་རེད། ཅ་ལག་རྩ་ཆེན་པོ་ཅིག་བརླག་སོང་བསམ་ནས་བསམ་བློ་འཁོར་བསྡད་ཀྱི་རེད་བ། ཨོ་དེ་འཁོར་བ་ནང་བཞིན་གྱི་ད་སེམས་ཅན་འདི་ཚོ་སྡུག་བསྔལ་ལས་རྒྱུ་དང་བཅས་པ་ལས་བྲལ་ནས་བདེ་བ་བླ་ན་མེད་པ་ཐོབ་ཡག་གི་ཆེད་དུ་ངས་སངས་རྒྱས་ཀྱི་གོ་འཕང་དེ་མ་ཐོབ་ན་རྩ་ནས་འགྲིག་གི་མི་འདུག་བསམ་པའི་བློ། ད་ད་གིན་དེ་ནང་བཞིན་གྱི་བཤད་པ་ཡིན་ན། ངང་ངམ་ཤུགས་ཤུགས་ཀྱིས་བཤད་པ་ཡིན་ན་ད་བྱང་ཆུབ་ཀྱི་སེམས་བཤད་པ་རེད་ཟེར་ནས། ཨོ་དེ་བཞག་གི་ཡོད་རེད་བ། ལགས་སོ། ཨ་ནི་དགེ་བཤེས་ལགས་དུས་ཚོད་རྐྱེན་པས་ཀྱི་དེ་རིང་དེ་འདྲའི་ཅིག་ལ་མཚམས་བཞག་གི་ཡིན། ཨ་ནི་གཟིགས་གནང་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་ཡོད། ཨ་ནི་དགེ་བཤེས་ལགས་ཐུགས་རྗེ་ཆེ། རྗེས་མ་ལས་རིམ་ལ་ཡང་མཇལ་ཆོག་པ་བྱོས་ཟེར་ནས་འོ་དེ་འདྲ་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ་གནང་།